House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ལགས་སོ། ང་རང་ཚོ་བོད་མི་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་དང་རྒྱ་གར་ཡུལ་གྲུ་ཁག་བཞུགས་མཁན་རྣམ་པ་ཚང་མ་ལ་གུས་པ་བསྟན་འཛིན་རྡོ་རྗེ་ས་གནས་སྦེལ་ཀོབ་པའི་རུ་ཤོག་རྙིང་པ་དང་པོ་ཨ་ནི་ཁ་ནས་མདུན་མཐོང་བ་ནས་རྣམ་པ་ཚོ་ཚང་མ་ལ་ཡ་གུས་པས་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཡོད་ཞུ་ཡས། ད་དེ་རིང་ངས་གང་ཡིན་ཟེར་ན་བརྙན་ཐུང་ཐུང་ཐུང་ཞིག་བཟོས་གནང་ཡོད་རེད་བ། བརྙན་ཐུང་ཐུང་ཐུང་དེ་ག་འདྲས་ག་ཅིག་བཟོས་ཡིན་ཟེར་ན། ད་སྔོན་མ་སྤྱིར་བཏང་ནས་ང་ཚོ་ད་དེར་འཚར་ལོངས་ཆགས་རྒྱུ་རེད་བ། དེ་གི་ད་གཞིས་ཆགས་རྙིང་པ་དེ་ལ་ང་ཚོ་འཚར་ལོངས་ཆགས་པ་རེད་བ། སྤྱིར་བཏང་སྦེལ་ཀོབ་ལ། འདི་སྦེལ་ཀོབ་འཚར་ལོངས་ཆགས་པ་ཡིན་དུས་ཙམ་པ་ད་འདི་ནས་ཕར་ཕྱིན་ནས་ལོ་མང་པོ་ཕར་ཕྱི་ལོགས་བསྡད་རེད་བ། དེ་ནས་ཡང་དེ་ལ་ག་འདྲས་ག་འདྲས་ཆགས་ཡོད་མེད། ག་འདྲས་ག་འདྲས་ཡོད་མེད་འདི་ད་གནས་ཚུལ་དེ་ཅིག་ཁ་ཤས་གོ་འདོད་ཡོད་རྒྱུ་རེད་བ། འདི་སོང་ཙང་ངས་དེ་ལ་ད་ལྟ་བརྙན་ཐུང་བཟོ་དགོས་དེ་རྒྱུ་མཚན་དེ་འོ་འདི་ཡིན་ཞུ་ཡ་ཡིན། ཨ་ནི་གང་ཡིན་ཟེར་ན་ཕྱི་རྒྱལ་ཁག་ལ་ཕེབས་བྱས་ཚུར་ཕེབས་མ་གཏོགས་བྱས་གཞིས་ཆགས་དེ་ག་འདྲ་ཆགས་ཡོད་ན་བསམ་ཁ་ཤས་དེ་འདྲ་གི་བསམ་གཞིག་དྲན་བསྡད་ཀྱི་དེ་འདྲ་ཡོད་རེད་བ། འོ་ནས་ང་ཚོ་གཞིས་ཆགས་དེ་ག་འདྲ་ར་ར་ཡོད་ན་བསམ་དེ་འདྲ་དེ་འདྲའི་བསམ་གཞིག་དྲན་བསྡད་ཀྱི་དུས་ཚོད་ལ་ངེད་ཀྱི་རྐང་བཙུགས་ནས་ངས་བརྙན་ཐུང་བཟོས་ནས་བརྙན་ཐུང་བཏང་དེ་ཡུ་ཊུབ་ནང་བཏང་ཡ་ཡིན། ཨ་ནི་རྣམ་པ་ཚོ་ཐུགས་ཡག་པོ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ག་འདྲ་ཆགས་ཡོད་མེད། སྔོན་མ་ག་འདྲ་ཡོད། ད་ཆ་ག་འདྲ་ཆགས་འདུག་འདི་ཐོག་ལ་འདི་ཟེར་ནས་རྣམ་པ་ཚོ་འདི་འདི་སླེབས་ཀྱི་རེད་བ། ཀླད་པའི་ནང་གཅིག་སླེབས་ཀྱི་རེད་བ། འོ་འདི་བསམ་བྱུང་ངས། འདི་བྱས་ཙང་ངས་འདི་སྟོན་ཡ་ཆེད་དུ་ངས་ད་རེས་བརྙན་ཐུང་བཟོས་ཡིན་ཞེས། ཨ་ནི་ད་རེས་བརྙན་ཐུང་དེ་ག་ནས་བཟོས་ཟེར་ན། ཀེམ་སུམ་མདོ་ཁ་ནས་སུམ་མདོ་ཁ་ནས་བྱས་ནས་ངས་བཟོས་ཞེས། སུམ་མདོ་ཁ་ནས་བཟོས་རེད། ཚང་མ་རེ་རེ་བྱས་ནས་ངས་ཞིང་ཁ་དེ་ཚང་མ་འདུག་དཀའ་ལས་བརྒྱབ་ནས་འདུག་སུ་པ། ཨ་ནི་ནང་ལོགས་དེ་ཚང་མ་འདུག་སྟོན་གནང་ཡོད་རྣམ་པ་ཚོ་ཚང་མ་ལ། ཨ་ནི་ད་ལྟ་ག་རེ་འདུག་ཟེར་ན་ས་ག་ཟླ་བ་རེད་བ། ཨ་ནི་ནང་ལོགས། མཆོད་ཁང་ནང་ལ་ཞབས་བརྟན་བྱས་ཏེ་གང་ལ་རེད་དོ། ཨ་ནི་འདི་ངས་ཕྱི་ལོགས་ནས་འདུག་རྒྱབ་ཀྱི་ན་ཡོད་རེད་བ། གང་ཅག་ཀེམ་གསུམ་པ་དེ་ཀམ་པི་ལིཊ་ཡག་པོ་ཞིག་ངས་རྒྱབ་ཡོད། ཨ་ནི་རྣམ་པ་ཚོ་ཡག་པོ་ཞིག་གཟིགས་རོགས་གནང་། འོ་འདུག་སེ། འདི་སྔོན་ལ་ངས་ཨ་ནི་ཀེམ་དང་པོ་བཟོས་ཚར་ཡོད་རེད་བ། ང་ཚོ་གཞིས་གྲོང་རྙིང་པ་དང་པོ་བཟོས་ཚར་ཡོད། གཞིས་གྲོང་རྙིང་པ་གཉིས་པ་ཡང་བཟོས་ཚར་ཡོད། ད་གསུམ་པ་དེ་ཁ་སང་བཟོ་དགོས་བསམ་ནས་ཏོག་ཙམ་ལྷག་སོང་བ། ཨ་ནི་ད་ལན་ངས་དཔེ་མི་སྲིད་གོ་སྐབས་ཡག་པོ་ཞིག་རག་སོང་། ཨ་ནི་འདི་ངས་ཚང་མ་འདུག་བཟོས་གནང་ཡོད་ཞེས། ཨ་ནི་རྣམ་པ་ཚོ་ཐུགས་སྤྲོ་པོ་བྱས་ནས་གཟིགས་རོགས་གནང་ཞེས། གལ་སྲིད་གཞིས་ཆགས་ནས་ཕར་ཕེབས་བྱས་ནས་ཚུར་ཕེབས་མ་ཐུབ་ན་ཕ་གི་རང་ལ་རྒན་གསོ་ཆགས་བྱས་ནས་ལྷག་དེ་ཡོད་དེ་འདྲ་ཡོང་སྲིད་ཀྱི་རེད་བ། མ་སྲིད་པ་གང་ཡང་མ་རེད་བ། དེ་འདྲའི་སླེབས་མ་ཐུབ་ན་དེ་འདྲའི་ལ་ངས་གཟིགས་ཡས་ཆེད་དུ་ངས་འདུག་སེ་ངས་བརྙན་ཐུང་བཟོ་དགོས་དེ་རྒྱུ་མཚན་དེ་འདྲ་ཞིག་ཡིན་ཞུ། ལགས་སོ། ཨ་ནི་ད་རེད། ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ། ཨ་ནི་ས་གནས་སྦེལ་ཀོབ་པའི་གཞིས་གྲོང་རྙིང་པ་དང་པོ། ཨ་ནི་ཁ་ནས་མདུན་མཐོང་ང་ཀུན་བདེ་ལེགས་སྐུ་ཞབས་ཐུབ་བསྟན་ལགས་ལྷ་མོ་སྐྱིད་ལགས་བུ། ད་ང་རེད། ཨ་ནི་འདིའི་རྗེས་ལ་ད་ངས་འདི་གསུངས་པ་ནང་བཞིན་ཁ་ཤས་ཡང་སྣང་བ་མ་འགྲོ་བྱས་རྒྱབ་ལོགས་འདྲ་མ་འདྲ་བཤད་སྲིད་ཀྱི་རེད་བ། ཨ་ནི་འདི་ཁྱེད་རང་ཚོ་ག་རེ་བཤད་ན་བཤད་རེད་བ། ང་དང་ཕ་དང་ང་གཉིས་བར་ལ་སྐད་ཆ་འདི་ང་རང་གཉིས་སྐད་ཆ་འདི་ག་ལ་རྣམ་པ་ཚོ་ཚང་མ་སུ་ཞིག་ལ་ཇུས་གཏོགས་ཡོད་མ་རེད། འདི་ཡིན་དུས་ཙམ་པ་ད་ལྟ་ངས་ག་རེ་གསུངས་བཞག་གསུང་བཤད་ག་རེ་གནང་བཞག་སོང་འདི་གནང་བའི་གཞི་བཟུང་འདི་ལ་ཁྱེད་རང་ཚོ་གཟིགས་རོགས་གནང་རོགས། འོ་ད་ག་རང་ཞུ་ཡིན། ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ཚང་མ། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། འོ་ད་ག་རང་ཡིན། ལགས་སོ། རྣམ་པ་ཚོ། བོད་མི་རྣམ་པ་ཚོ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས། གུས་པས་བསྟན་འཛིན་རྡོ་རྗེ་ད་རིང་རུ་ཤོག་རྙིང་པ་དང་པོ། སྐུ་ཞབས་ཐུབ་བསྟན་ལགས་བུ་བསྟན་འཛིན་རྡོ་རྗེ། ལྷ་མོ་སྐྱིད་ལགས་བུ་བསྟན་འཛིན་རྡོ་རྗེ། རྡོབ་རྡོབ་དཀར་པོ་རེད། ད་ངས་ད་རེས་དེ་ལས་ངས་ཁ་སང་ཉིན་ངས་ཀེམ་དང་པོ་གཉིས་པ་ངས་འདུག་བཟོས་བྱས། ཨ་ནི་ང་རང་ཚོ་མི་འདས་གྲོངས་ཕྱིན་པ་ཡིན་ན་དེ་སྐྲ་ས་དང་ཚང་མ་ངས་རྒྱབ་ཚར་རྣམ་པ་ཚོ་བཏང་ཚར་ཡིན། ད་ད་ལྟ་ཀེམ་གསུམ་པ་དེ་རྒྱབ་པའི་གཞི་ནས་ལྷག་བསྡད། འདི་ཡང་ད་གཞི་ནས་ངས་ད་རྣམ་པ་ཚོ་དེ་འགོ་བཙུགས་གནང་གི་ཡོད་ཞུ་ཡས། འདི་ཟེར་རུང་ད་ད་ལྟ་དེ་ཀེམ་གསུམ་པ་སླེབས་བསྡད་ཡོད་ང་། འོ་འདུག་བྱས། འོ་འདུག་བྱས། འདི་ཡང་ད་དེ་ཞིག་འདུག་ཨ། དེ་སྟོན་གི་འདུག་ཨ། དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ཁོ་རང་སྐུ་མཆེད་ཚོ་བཞུགས་མཁན་བཞུགས་སའི་ས་ཆ་རེད། འོ་འདུག་བྱས། འོ་དེ། འདི་ཤ་ས་ཆ་དེ་བར་ཁོ་རང་སྐུ་མཆེད་དང་དེ་འདྲ་སོང་ཡིན་ས་ཆ་རེད། འདི་ཟེར་ན་ད་འོ་འདི་ཟེར་ད་ཀེམ་གསུམ་པ། ཀེམ་གསུམ་པ་གཞི་ནས་འགོ་ཚུགས་འོ་དེ། འདི་སོང་འདི་སོང་འདུག་ཞུ་དོ། འདི་འདྲ་ཕག་པ་ར་སེ་ར་སྨད་ར་སེ་ར་བྱེས་འགྲོ་ས་ལམ་ཁ་དེ། དེ་ས་ཡི་འདུག་སྤ་ར་དེ། འོ་དེ་ད་ལྟ་ཁོ་ཚོ་གི་ལན་དང་པོ་དེ་ཀེམ་གསུམ་པ་གི། འོ་འདུག་སེ་རྣམ་པ་ཚོ། འོ་འདུག་སེ། དེ་སྤེན་པ་ཚེ་རིང་ལགས་ཁོ་རང་གི་ནང་མི་ཚོ་བཞུགས་སའི་ས་ཆ་དེ་ཆགས་འདུག་འོ་འདུག་སེ་ཁོ་རང་ཚོ་མཇལ་སོང་། རྣམ་པ་ཚོ་ཞུ་བ་ན་སྤེན་པ་ཚེ་རིང་སྲིད་སྐྱོང་སྤེན་པ་ཚེ་རིང་ལགས། འོ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཁོ་རང་བཞུགས་ས་དེ་རེད། ཀེམ་གསུམ་པ་རེད། ད་དེ་ཡང་ཁོ་རང་ཀེམ་གསུམ་པ་རེད། འོ་དེ་ཟེར་ཟེར་ད། ཁོ་རང་སྐུ་མཆེད་དང་ཁོ་རང་དེ་ཕ་མ་དང་མནའ་མ་བཞུགས་ས་ཚང་མ་དེ་རེད། འོ་འདི་ཞུ་ཡ་ཡིན། ད་འདི་དེ་ཀེམ་གསུམ་པ་དེ་ཚར་བ་རེད། ཨོ་དེ་སེ། ད་ང་ཚོ་དེ་ཇིམ་འདྲ་བོ་བཙལ་ན་རྣམ་པ་ཚོ་ཚང་མ་དེ་རེད། ཇིམ་བཙལ་ས་དེ་ཡོད་རེད། ཀེམ་གསུམ་པ་ཡིན་མིན་ཡག་པོ་ཞུ་ཡོད་རེད། ཇིམ་བཙལ་ས་དེ་ཡག་པོ་བ། ཨོ་རེད། ད་ཁོ་རང་ཚོ་ཇིམ་བཙལ་བ་དེ། ཨོ་དེ་སེ། ཡ་ད་དེ་ནས་ཡར་འགྲོ་དགོས་དང་། ཡ་ཁ་སང་ངས་ཀེམ་གཉིས་པ་དང་དང་པོ་བཟོས་ཡིན་པ། ད་ད་རེས་ཀེམ་གསུམ་པ་དེ་ད་རེས་བཟོ་རྒྱུ་ལྷག་འདུག་ར། དེ་ངས་ད་རེས་བཟོ་གི་ཡོད་ར། ཨོ་འདུག་སེ། དེ་ཚང་མ་ཀེམ་གསུམ་པ་རེད། དེ་ནས་ཕར་ལམ་ཁ་ཤར་རྒྱག་འགྲོ་ན་ཀེམ་བཞི་པ་དང་རྣམ་གྲོལ་དགོན་པ་སླེབས་ཡོད་རེད། ཨའོ། ད་ཚིག་ཤོས་ཕེབས་སོང་། ཚང་མ་རྣམ་གྲོལ་གླིང་ཚུར་ཤོག་རེད། འདི་ཞི་ཀྲུང་ཁོ་རང་ཚོ། སེམས་པ་ཞི་ཀྲུང་གི་འདི་རེད། ང་ཚོ་ལ་ཁ་བསྒྱུར་ག་བྱེད་འདུག་ཨོ་འདུག་སེ། ད་ཚེ་སྔོན་མ་དང་ད་ལྟ་བར་ཡར་རྒྱས་ག་ཚོད་ཕྱིན་འདུག་ད་ཁང་པ་འདུག་བ། ད་ཚང་མ་རྡོ་སྟེང་བཞག་འདུག་བ། དེ་ཡང་ཡར་རྒྱས་འགྲོ་གནང་འདུག་ཨོ་འདུག་སེ། འདི་ཁོ་རང་སྐུ་མཆེད་ཆུང་བ་དེ་ཞུ་བ་རེད། ད་དེ་ཝེ་སི་ཊརན་ཡུ་ནི་ཡན་དང་ཨ་ནི་མ་ནི་ཊ་རན་སི་ཕར་དང་ཚང་མ་དེ་ལ་ཡོད་རེད། ཀེ་ཤི་དང་ག་རེ་ཡིན་ནའི་དེ། ཨ་ནི་ཁོ་རང་སྐུ་མཆེད་ཆུང་བ་དེ་ཕྱག་ལས་དེ་གནང་དགོས་རེད། གནང་དེ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས། ཨོ་དེ་སེ། ད་དེ་ཁོ་རང་རྣམ་པ་ཚོ་ཞིང་ཁ་རེད། ཞིང་ཁ་རེད་སྐབས་ཤིག་བ། ཨོ་དེ་སེ། ད་དེ་ནས་ཀེམ་དང་པོ། ཀེམ་གསུམ་པ་གི་ལན་དང་པོ་དེ་དེ་རེད་ད། གསུམ་པའི་ལན་དང་པོ་དེ། ངས་ཞུ་དགོས་རེད། རྒྱུ་མཚན་དེ་ཡིན། ཨོ་ལགས་སོ། འདི་ལྟ་གི་ཀེམ་གསུམ་པའི་གི་ལན་དང་པོ་དེ་བྱས་རེད་བ། ལགས་སོ། ད་ངས་ལན་གཉིས་པ་དེ་ངས་རྣམ་པ་ཚོར་སྟོན་ན་ཡོད། ལན་གཉིས་པ་ད། དེ་ལན་དང་པོ་དེ་ངས་སྟོན་གོང་དུ་ངས་ལ་སྟོན་སོང་ཨ། འོ་ད་དེ་ནས་ཡར་འཛུལ་ཡིན་པ། དེ་ནས་ཡར་འཛུལ་ནས་ལན་གཉིས་པ་དེར་ད་ཁང་ཀླད་22་23་གྱི་བར་ས་ཆ་དེ་དེ་རེད། དེ་ནས་ཕར་དེ། ད་དེ་ཀེམ་གསུམ་པར་དང་། ག་ཚོད་ཡར་རྒྱས་འགྲོ་དང་ཚང་མ་གཟིགས་དང་ཧ་གོ་རོགས་རྣམ་པ་ཚོ། འོ་འདུག་སེ་ད་ངས་ཀྲི་སིང་དཀྱིལ་ནས་འདུག་བརྒྱབ་ན་ཡོད་རོགས། ད་ཕར་རེ་རེ་བྱས་ནས་འགྲོ་ཐུབ་མ་རོགས། དེ་ལན་གཉིས་པ་ར་ད་འདི་དང་། རེད་བ། དཀྱིལ་ལ་ས་ཆ་ག་འདྲ་ཡག་པོ་ཆགས་འདུག་འགྱུར་བ་ག་འདྲ་འགྲོ་འདུག་ཟེར་ན་དེ་རྣམ་པ་ཚོ་དེ་ཀེམ་གསུམ་པ་རེད་ད། ཨོ་འདུག་སེ་ར་དེ། ད་ཚང་མ་ཡག་པོ་སེ་ཡ། དེ་གི་ལ་ཅི་གང་ལ་ཤ་ཤ་མེད་ན་ཅི་ཙང་དེ་ཅི་གང་དཔེ་ཡག་པོ་སེ་ཉི་མ་དེ་འདྲ་ཡོད་མ་རེད། འདི་ཡག་པོ་སེ་ཤ། ཨོ་འདུག་སེ་ཤ། ཀེམ་གསུམ་པ་རེད། གསུམ་པའི་སྤྱི་ཁང་དང་མགོན་པོ་ལྷ་ཁང་དང་ཚང་མ་འདི་འདུག་ཨ། ཨ་ནི་ཞབས་བརྟན་ཆེད་དུ་བྱེད་བཞིན་པ་རེད། ཨ་ཚུ། ད་དེ་བྷ་སི་ཀེ་ཊི་གྷ་རའུན་ཌི་ཤག་ཁོ་རང་སེམས་རྩེ་ས། ལོ་ཆུང་ཚོ་གི་བྷ་སི་ཀེ་ཊི་གྷ་རའུན་ཌི་རྩེ་ས་སྔོན་མ་དེ་འདྲ་ཡོད་མ། ད་ད་ད་དཔེ་མ་སྲིད་ཡག་ཡོད། ལམ་ཁ་དེ་གང་ཡིན་དེ་བཟོས་ཤག་དཔེ་མ་སྲིད། ལམ་ཁ་དཔེ་མ་སྲིད་མི་མང་ལ་ཕན་པོ་ཞེ་པོ་བྱུང་ཤག་ཞུ་ཡས་ཁོ་རང་ཚོ། དེ་བ་ཞུ་མཁན་མི་མང་ཚོ་ཚང་མ་ལ་དཔེ་ཕན་པོ་ཡག་པོ་བྱུང་ཤག་ལམ་ཁ་དེ་དཔེ་མ་སྲིད་ཡག་པོ་བཟོས་གནང་ཤག་འདི་ཇི་མི་རྒྱག་པ་ཚང་མ་ལ་ཡ་བཀའ་དྲིན་དང་ཐུགས་རྗེ་ཆེ་ཞུ་ཡས་ཡིན། འོ་འདིར་ད་ཀེམ་གསུམ་པ་ག་འདྲའི་ཕྱིན་ཡར་རྒྱས་འགྲོ་རྣམ་པ་གཟིགས་ཤོག་ད་ཕྱི་གི་ཡུལ་གྲུ་ཁག་ལ་ཕེབས་བྱས་ནས་ཁ་ཤས་ཚུར་ལོག་མ་ཐུབ། ཕ་གི་ནང་ལྷག་བསྡད་ཀྱི་དང་ང་ཚོའི་ཀེམ་དེ་ག་འདྲར་ཆགས་ཡོད་ན་བསམ། གཅིག་གིས་སེམས་འཚབ་རེ་བྱེད་རོགས། ད་ངས་དེ་རིང་འདུག་སྟོན་ན་ཡང་བརྙན་ཐུང་ནང་ད་ང་རང་རྣམ་པ་ཚོ་གཟིགས་རོགས་བྱེད་ཞུ་ཡས། ད་འདི་ཁོ་རང་ཚོ་ཆུ་ཊེང་ཀི་རེད། འོ་དེ། འདི་བ་སི་ཀེ་ཊི་ཡང་བྱས་སོང་། འོ་འདི་ཚོང་ཁང་ཆུང་ཆུང་འདུག་དེ་ལ། ཨ་རེ་སྒོ་བརྒྱབ་འདུག་ད་འདི་ལྷ་ཁང་རེད། ལྷ་ཁང་དེ་གི་སྟོན་པ་ཁོ་དང་ཨ་རེ་ཆུང་ཆུང་ཡ། ཟེར་ཡ་རྣམ་པ་ཟེར་འོ་ཟེར་རོ་ན་ཤོད་གསུམ་པ་མ་སོ་ཚང་མ་ཡང་བྱེད་པ། ཕ་ནི་པ་ལ་ཕྱི་རྒྱལ་དུ་ཕེབས་གསུམ་ཕེབས་མ་ཐུབ་ན་ཕ་ནི་པ་དེ་ཡང་བོ་ལ་ས་ལྷག་བསྡད་ན་ཡང་བསམ་བློ་འཁོར་བས་ན་ཇི་ལྟར་སྙམ་མ་ང་ཚོ་དེ་འདྲའི་ད་ཆ་དེ་འདྲའི་ཆ་བཞག་ཟས་སྦྱོར་བ་འདི་ཆེད་དུ་ངས་སྟོན་གྱི་ཡོད་ཞུ་ཡ་རྣམ་པ་ཚོ་ལ་རྒན་པ་ཚོ་ལ་ཡ། ཚུར་ཕེབས་ཐུབ་ན་ད་ཁོ་ར་ཟིག་གི་བ་ད་ཚུར་ཕེབས་མ་ཐུབ་ཞོར་ར་ང་ཚོ་རྒན་གསུམ་པ་ག་འདྲ་ར་ཆགས་ཡོད་ན་བསམ་ཤེས་ཞོར་ར་སོ་སོ་ཚོར་བ་ཞོར་ར་འདི་དེ་འདྲ་རེད་ཤག་ཟེར་ངས་སྟོན་ད་དེ་ཧ་ལས་70་དང་བར་དེ་བར་རེད། ཧ་ལས་70་དང་དེ་བར་དུ་རེད། ག་འདྲ་ཡར་རྒྱས་བྱུང་ན་ཞིག་གར་བ་རྣམ་པ་ཚོ། ད་དེ་ལོ་ག་དེ་ཞེས་བ་དེ། ཨོ་ད་དེ་སྔོན་མ་བྱེད་སྟངས་ཀྱི་ངའི་ཨ་མའི་གྲོགས་མོ་དེ་དེ་བར་ད་ད་ལྟ་འགྱུར་བ་ཞུ་འགྲོ་འདུག་ངའི་ཨ་མའི་གྲོགས་མོ་དེ་སུ་དེ་དྲི་མེད་ཡེ་ཤེས་དང་ཟླ་བ་ཚེ་རིང་ཨ་ཅག་སྒྲོལ་མ་ཟེར་མཁན་ཞིག་དེ་བཞུགས་ཡོད་རེད། ཨོ་ད་ཁོང་ཚོ་རྣམ་པ་ཚང་མ་འདས་གྲོངས་བྱུང་ཚར་བ་ད་དེ་ཁོ་རང་སྤུན་ཀྱག་སྐུ་མཆེད་དེ་འདྲ་ཡོད་རྒྱུ་རེད་བ། ཡང་སྤུ་གུ་འདྲ་བོ་དེ་འདྲ་བཞུགས་ཡོད་རྒྱུ་རེད། འོ་དེ་འདྲའི་འདྲ་བོ་ངས་ཞུ་ཡ་ཡིན། འོ་འདུག་སེ། དེ་སྔོན་མ་ང་ཐེངས་མ་བཞི་ལྔ་སླེབས་ཟེར། ང་ཚོ་ཞིང་ཁ་དེ་རྒྱབ་ལོགས་ཐག་ཡོད་རེད་ཨ་ཅག་གི། ཞིང་ཁ་ལ་རྒྱབ་ལོགས་འགྲོ་དུས་ཙམ་པ་ལ་ཨ་ནི་ཞིང་ཁ་ལས་ཀ་བྱ་འདུག་ར། ཨ་མ་ང་ཆུང་ཆུང་སྒང་ཁྲིད་འགྲོ་རེད། དེ་དུས་ཨ་ཅག་སྒྲོལ་མ་དེ་ལ་ཡོད་རེད། ཨ་ཅག་སྒྲོལ་མ་བྱས་ཨ་ནི། ངའི་ཨ་མ་ཨ་ཅག་བུ་ག་ལ་ཡོད་རེད། འོ་ས་ཁང་པ་དེ་ད་ཁང་པ་ད་ལྟ་དཔེ་མི་སྲིད་ཡར་རྒྱས་འགྲོ་འདུག་ཁོ་རང་ཚོ། ཨ་ནི་སྐུ་མཆེད་དེ་ཚོ་དཔེ་མི་སྲིད་ཡག་པོ་རྒྱབ་གནང་འདུག་ཕྱི་རྒྱལ་ཁག་ཕེབས་དུས་བྱས་ན་ཡག་པོ་བྱུང་འདུག་ད་དཔེ་ཡག་པོ་རུང་ནས་དགའ་པོ་ཞེ་དྲག་བྱུང་། འོ་འདུག་སེ་བྱས། ད་དེ་ཁང་པ་ཞུ་རྒྱབ་ཤག་ནས་ཡར་རྒྱས་ཞུ་འགྲོ་ཤག་དཔེ་མ་སྲིད་གེམ་གསུམ་པ་ཞུ་རུ་རྙིང་པ་གསུམ་པར་ད། ལགས་སོ། ད་ངས་འདི་པ་རུ་ཕར་ད་མཐའ་མ་དེ་འགྲོ་ཤག་ད། རུས་ཕར་ཕྱིན། ཨ་ཅག་སྒྲོལ་མ་དེ་དཔེ་མ་སྲིད་ཡག་པོ་རྒྱབ་ཤག་འོན་ཀྱང་ཁོ་རང་སྐུ་མཆེད་དེ་ཡག་པོ་ཞུ་རྒྱབ་ཤག་མིན་ཆེ། འོ་འདུག་སེ་རེད། དཔེ་ཡག་པོ་རྒྱབ་ཤག་འོ་དེ་རེད། ཉི་མ་ས་ཨམ་ལགས་གྲོགས་མོ་རེད། གྲོངས་ཚར། ཁོ་རང་ཧ་སི་བེན་དང་ཁྱོ་ག་དང་སྐྱེ་དམན་དང་ཚང་མ་གྲོངས་ཚར་རེད་ཞུ་རེད། ད་སྐུ་མཆེད་དེ་ཚོ་ཞུ་གི་རེད་བ། སྐུ་མཆེད་དེ་ཚོ་ངོ་ཐུག་ངོ་ཤེས་མ་རེད་བ། འོ་དེ་འདི། ཡིན་ནའི་ད་དཔེ་མ་སྲིད། འདི་ཁང་པ་ག་འདྲ་ཡག་པོ་རྒྱབ་འདུག་དངོས་གནས་དཀའ་ལས་རྒྱབ་པ་ཞིག་བོད་ཆོས་པའི་ཁང་པ་དེ་འདྲ་རྒྱབ་ཐུབ་ལས་ཞུ་ཤག་ཡག་པོ་ཞེ་དྲག་དྲང་གནས། འདི་ཁང་པ་ཁ་ཤས་དེ་འདྲ་ཡོད་རེད། ངས་འགྲིག་ཤག་ཁང་པ་ཡག་པོ་རྒྱབ་འདུག་འོ་འདུག་སེ་དེ་ཁྱེད་ཆང་འདིར་གཙང་མ་སོང་དེ་བསྡད་དོ། ད་གང་ལས་90་ཐམ་པའི་ནང་ལ་མར་སླེབས་པ་དང་། 90་དང་རྒྱབ་བར་སླེབས་པ་དང་དེ་ལམ་ཁ་དེ་ལམ་ཁ་དཔེ་མི་སྲིད་ཡག་པོ་བཟོས་ཤག་དངོས་གནས་གང་ཡིན་འདི་བཟོས་ཤག་ལམ་ཁ་དང་། ད་འདི་ཚང་མ་ཁོང་ཚོ་ཞིང་ཁར་ཁོ་རང་ཞིང་ཁ་རྒྱབ་ལོགས་ལ་ཡོད་རེད། མདུན་ལ་ཡོད་རེད། རྒྱབ་ལོགས་ཡོད་རེད། ད་ཞིང་ཁ་འདི་ཁ་ཤས་ས་ཁྲ་བཟོ་ལ་ཡོད་རེད་ཅིང་ད་ཁ་ད་འདི་ཟམ་པ་100་ཐམ་པ་ཆོག་རེད། ད་འདི་ག་འདྲ་ཡག་པོ་བཟོས། ད་དེ་ནས་ཕར་ལམ་ཁ་ཞིག་མཐོང་གི་འདུག་ཕར་ཕ་གི་ལམ་ཁ་འདི་སེ་ར་འགྲོ་ས་ལམ་ཁ་རེད། འོ་འདི་མང་པོ་ཞིག་འདུག་ད་འོ་འདི། ད་འདི་ནས་ཕར་ལམ་པ་100་ཐམ་པ་ཆོག་རེད། འདི་ཞིང་ཁ་ཤིང་སྡོང་འདི་ག་འདྲ་ཡག་པོ་བཏབ་འདུག་ད་འདི་སུ་འདི་མཐའ་མ་འདི་རེད། ད་ལམ་པ་100་ཐམ་པ་ཆོག་ལན་འདི་རེད། འོ་ལགས་སོ། ད་རྣམ་པ་ཚོ་ད་ག་རེད་ད། ད་རིང་ངས་ཀེམ་གསུམ་པ་གི་གནས་སྟངས་ག་འདྲ་ཅིག་འདི་ཚང་མ་ལ་མ་སུབ་སྟོན་གནང་ཡོད། ཨ་ནི་ང་སྐུ་མདུན་སྐུ་ཞབས་དེ་དག་ལ་བུ་བསྟན་འཛིན་རྡོ་རྗེ་རྡོབ་རྡོབ་དཀར་པོ་ཟེར་ང་རེད། ངས་ད་རེས་འདི་ལས་བརྙན་ཐུང་ཐུང་ཐུང་བཟོས་བྱས་ཡོད། ཨ་ནི་གཞིས་ལུས་རྙིང་པ་ཀེམ་གསུམ་པ་འོ་འདི་ཡིན། རྣམ་པ་ཚོ་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་དང་ནི་ཁ་ས་རྒྱ་གར་ས་ཐོག་ས་ཐག་རིང་པོ་དེ་ཕེབས་བྱས་ཚུར་ཕེབས་མ་ཐུབ་འདི་འདྲ་ཕ་ཡུལ་རང་ལ་ལོ་བརྒྱད་ལྷག་དེ་གྱོད་དེ་འདྲ་ཡོད་རེད་བ། དེ་འདྲ་ཡང་སོ་སོའི་ས་ཆ་དེ་མཐོང་འདོད་ར་བྱུང་རྒྱུ་རེད། ད་སྔོན་མ་འདི་འདྲའི་ད་ཆ་ག་འདྲ་ཆགས་ཡོད་ན་བསམ་འདི་གི་སེམས་འཚབ་བཟོས་ཡོད་རེད་བ། སེམས་འཚབ་སོ་སོ་ལ། འོ་འདི་ངས་ད་རེས་རྣམ་པ་ཚོ་སྟོན་བཞག་ཡོད་ཤོད། འདི་ང་ཚོ་ཀེམ་རྙིང་པ། ཀེམ་རྙིང་པ་དྲུག་ཡོད་རེད་བ། ཀེམ་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ། འདི་གསུམ་པ་འདི་རེད། ཀེམ་གཉིས་པ་གསུམ་པ་རྙིང་པ་གསུམ་པ་འདི་རེད། འདི་བྱུ་རུ་རྙིང་པ་གསུམ་པ་འདི་ངས་རྣམ་པ་ཚོ་ཚང་མ་ལ་སྟོན་བཞག་ཡོད། འདི་ཚང་མས་གཟིགས་རོགས་བྱེད་རོགས། འོ་ད་ག་རེད། ད་ལམ་ཁ་འདི་ཚོ་དཔེ་འདྲ་བཟོས་ཤག་མ་ནས་ག་ཡིན་འདི་ཡག་པོ་བཟོས་ཤག་སྤྱི་མི་དང་ད་སྐྱོ་པ་རྣམ་པ་ཚང་མ་གི་ད་མི་མང་ཚང་མས་འདི་ལ་ཞིག་སོ་སོའི་དཀའ་ལས་བརྒྱབ་ཤག་ལམ་ཁ་དཔེ་མ་སྲིད་ཡག་པོ་བཟོས་ཤག་ཟེར། འདི་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན་ད། ཅེས་ཕྱག་ལས་གནང་མཁན་ག་འདྲ་ཞུས་པ་ནི་དཔེ་མ་སྲིད་བཀའ་དྲིན་ཆེན་པོ་ཞིག་ཡག་པོ་བཟོས་བཞག་འདུག་ཞེས་སོ་སོའི་གཞིས་ཆགས་ཚགས་ཚུད་པོ་བཞག་འདུག་ཀེམ་དེ་དཔེ་མ་སྲིད་ཡག་པོ་བཞག་ཤག་དེ་རྣམ་པ་ཚང་མ་ལ་ཡང་ནི་བཞག་མཁན་རྣམ་པ་ཚང་མ་ལ་གུས་པས་བསྟན་འཛིན་རྡོ་རྗེ་གིས་ཐུགས་རྗེ་ཆེ་གནང་ཞུ་ཡིན། ལགས་སོ། ཨ་ནི་བའི་བའི། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། Okay, see you then. བོད་རྒྱལ་ལོ། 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 ལགས་སོ། ཆ་ཡིན་ད་རོ། ངས་ཚང་མ་སྐོར་ར་ཞིག་རྒྱག་ནས་སྟོན་གྱི་འདུག་རྣམ་པ་ཚོ། ད་པུ་ར་ལྷང་ག་ད་པུ་ར་སྟོན་ས་ཡོད་རོ། འདི་ཚང་མ་ཀེམ་གསུམ་པ་རེད། འདུག་ག་ལེ་ག་ལེ་ངས་ཚང་མ་ཞིག་སྟོན་ག་ལེ་ཡོང་ཤག་རྣམ་པ་ཚོ་གཟིགས་རོགས་བྱེད་ཞུ། ཨོ་འདུག་སེ་ངས་དཀྱིལ་ནས་ཚང་མ་ལ་ཅིག་རྒྱབ་བཞག་ཡོད། ཚང་མ་སྐོར་ར་རྒྱག་འདི། འདི་འདྲ་བཞིན་པའི་ག་འདྲ་ཞིག་ཚང་མ་གཟིགས་རོགས་གནང་ཞུ། འདི་ངས་མཐའ་མ་དེ་རྒྱག་ཡ། རྒྱག་ཡ་ད་ད་འདི་ནས་རྒྱག་ཡོད་རེད་བ། འདི་སྐོར་ར་རྒྱག་ནས་ཅིག་རྒྱག་ཡིན་པ་ཚང་མ་ལ། ཨོ་འདུག་སེ། སྐོར་ར་རྒྱག་ནས་ཅིག་གི་ཡག་པོ་ཞིག་ཐེབས་ཀྱི་འདུག་ཚང་མ་ཞིག་ཐེབས་མེད་ན། ལགས་སོ། ད་རེད་ད། ད་ངས་ཕྱེད་ཀ་ཙམ་དུ་རྒྱག་ལ་དེ་མདུན་དེ་ལ་འོ་འདི་འདུག་སྟོན་གནང་ཡོད། འདི་ཞིང་ཁ་དུ་པུ་ར་ཁོ་རང་ཚོ་རེད་འདུག་སེ། འོ་འདུག་སེ། ས་ཆ་འདི་བས་ད་བཙོང་བྱས་ཁོང་ཚོ་ཡག་དགོན་པ་གི་རྒྱབ་ཤར་འདི་དགོན་པ་གི་ཉིན་ནས་དགོན་པའི་དེ་ཁ་འདི་རྒྱབ་ཤར་དུ་ཁོ་རང་ཚོ་ས་དེ་ཆུ་ས་དེ་ལ་སོས་ཐུབ་འདི། ཨོ་འདི་རེད་ཀེམ་གསུམ་པ་དེ་འདྲ། ད་ལྟ་སྒོ་འདིར་ད་སྒོ་ཕྱེད་ཀ་མ་ཞིག་ལས་མེད་བ། ཨ་ནི་མ་ཡའི་སྒང་པོ་ར་རྒྱ་ས་ནི་སྒོ་འདི་ཕྱེད་ཀ་ཞིག་རྒྱ་བ་ལས་འདྲ། ཨོ་འདི་ཞིག་འདི་པུ་ར་ས་ཆ་བཙོང་ས་རེད། འདི་ས་ཆ་བཙོང་ཞིག་ཁང་པ་རྒྱབ་འདུག་འདི་དགོན་པས་ཉོས་འདུག་དགོན་པས་ཉོས་ནས་ཁོ་རང་ཚོ་དེ་ཡང་ཞབས་བརྟན་བྱེད་ས་དེ་འདྲ་བཟོས་ཡོད་འདུག་ཁང་པ། ས་ཆ་ཉོས་ཙང་ཁོ་རང་ཚོ་ཁང་པ་རྒྱབ་འདུག་ཞབས་བརྟན་བྱེད་ས་དེ། འདི་སི་ལ་བ་འདི་ག་རེ་ནས་ལོག་ཡ་ད་ཀེམ་གསུམ་པ་དེ་རེད། ཨེ། ཁང་པ་རྒྱབ་རྒྱབ་ཞིག་ལབ་ས། འདི་ཡ་ས་ཆ་བཙོང་རྒྱབ་རྒྱབ་རེད་ཁོང་ཚོ། ཚོགས་པ་ཡོད་ས་ཆ་བཙོང་དེ་ཁང་པ་རྒྱབ་ཆེད་ཕ་སི། ད་ཀེམ་གསུམ་པ་རེད་ལ། འདུག་ས་ཆ་བཙོང་འདུ་ཁང་རྒྱབ་ཆེད་ལ་དེ། ཨོ་འདུག་སེ། ཧའི། Gel gel. འདི་པུ་ར་ཀེམ་གསུམ་པ་རེད། ཨོ་ཡ་ལགས་སོ། ད་མ་གི་རྩེབ་ཏུ་བར་དུ་ཀེམ་གསུམ་པ་རེད་ད། ད་དེ་ནས་དར་ཆ་ལགས་ཞིག་འདུག་བ། ཨོ་དེ་བར་དུ་ཀེམ་གསུམ་པ། དེ་ནས་ཀེམ་གསུམ་པ་རྫོགས་རེད། འདི་ནས་འགོ་ཚུགས་པ་རེད་ཀེམ་བཞི་པ། མ་གི་ཨ་ནི་དགོན་པ་ཤོར་རེད། ཨ་ནི་དགོན་པ་ནས་ཡ་ཨ་ནི་ཀེམ་བཞི་པ་འགོ་ཚུགས་པ་རེད་ཞུ་ཡིན། ཨོ་འདུག་སེ། འདི་ལ་དེ་ག་རེ་མི་ཁ་ཤས། ཨོ་ཁེ། ད་འདི་ས་ཆ་བཙོང་ནས་ཁོ་ན་རྒྱབ་ཀྱི་ཚོགས་པ་ཡིན་ས་དེ། བམ་ཚོ་ལྷན་ཞིག་སོང་བ། འདི་རྣམ་པ་ཚོ་ཚང་མ་ལ་ཨ་ནི་གསུམ་པའི་ཐོག་ལ་ག་འདྲས་ཞུ་མེད་དེ་ཚང་མ་ངོ་སྤྲོད་བྱེད་ཚར་བ་ཡིན། ཨ་ནི་རྣམ་པ་ཚོ་ཚང་མས་འདི་ཐོག་ལ་ཐུགས་ལ་བཞག་ནས་ཨ་ནི་ཡིན་གཅིག་མིན་གཅིག་སབ་སི་ཀ་རེབ་དེ་ཡང་གང་མང་མང་ཞིག་གནང་རོགས་གནང་ཞུ་ཡ་ཡིན། ང་བསྟན་འཛིན་རྡོ་རྗེ་རྡོ་རྡོ་དཀར་པོ་ཧི་མ་ཅལ་པར་དེཤ་ནས་མར་སླེབས་པ་ཡིན་པ། དེ་ལས་ད་ལོ་4་ཙམ་འགྲོ་སོང་བ། རྣམ་པ་ཚོ་དེ་རིང་ངས་དེ་ང་ཆུང་དུས་འདི་སྐྱེས་པ་རེད་བ། སྐྱེས་ས་དེ་རེད། འདི་ཡིན་དུས་འདི་སྐྱེས་ས་དེ་ལ་ངས་དེ་ལ་ང་ཚོ་ས་ཆ་འགྲོ་ས་འགྲོ་ས་ཞིག་ང་རང་སྟོན་གནང་བ། ད་འདི་ས་ཆ་དེ་ཡར་རྒྱས་ག་འདྲས་ཕྱིན་མེད་འདི་རྣམ་པ་ཚོ་ལ་ངས་ཀྱིས་སྟོན་དགོས་དེ་རྒྱུ་མཚན་ཆགས་ཀྱི་འདུག་རོ། གང་ཟེར་ཁ་ཆེ་ཕྱི་རྒྱལ་ཕེབས་བྱས་ཨ་ནི་ལོ་ཆུང་ཆུང་ནས་ཕྱི་རྒྱལ་ཕེབས། ཨ་ནི་ང་ཚོ་འདི་ཀེམ་གསུམ་པ་དེ་ག་འདྲས་ཆགས་ཡོད་ན་བསམ་བྱས་ཧ་མ་གོ་དེ་འདྲས་རང་ཡོང་མ་ཐུབ། ཕ་གི་རང་རྒན་གོག་ཅིག་ལྷག་བསྡད་འདིར་འདི་ཚོའི་ཆེད་དུ་ཡིན་ཞུ་ཡ་ངས་འདི། འདི་ལྟད་མོ་མཐོང་པ་ཡིན་ན་ཚང་མས་ཧ་གོ་རོ། ཨོ་ད་ང་ཚོ་ཀེམ་དེ་ཡར་རྒྱས་འདི་འདྲས་འགྲོ་ཤག་ཟེར་ཡ་ཞིག་ཨོ་འདི་འདྲས་ཀྱི་གོ་འདོད་དང་འདི་འདྲས་མཐོང་འདོད་ཅིག་ཆེད་དུ་ལ་ངས་རྣམ་པ་ཚོ་ལ་འདུག་ཟེར་ནས་ཐད་གཏོང་ཐུང་ཐུང་བཟོས་ནས་འདུག་ཡུ་ཊུབ་དང་འདི་འདྲ་ཕེ་སི་བུག་ནས་བཏང་ན་བསམ་དྲན་ཞིག་བཏང་པ་ཡིན་ན། གལ་སྲིད་ཨ་ན་ཁ་ཤས་ཁོང་ལོ་ཆེན་པོ་སླེབས་བྱས་དེ་བ་ཕེབས་མ་ཐུབ་པ་དེ་འདྲའི་ལོ་སོ་སོ་སྙེ་མ་འཚར་ལོངས་ཆགས་ས་དེ་དྲན་གྱི་རེད་བ། འོ་འདི་འདྲ་ཞིག་ངས་ཨ་ནི་ཐུགས་ཀྱི་སྒོམ་ན་བསམ་དྲན་གྱི་རེད་བ། འདིའི་ཐོག་ལ་ངས་འདུག་བཟོས་པ་ཡིན་ཞུ་ཡ་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་དགའ་པོ་ར་བྱུང་བ་ཡག་པོ་བྱུང་བ་ཡིན་ན་རྣམ་པ་ཚོ་ཚང་མས་ཐུགས་ལ་བཞག་ནས་ཡིན་གཅིག་མིན་གཅིག་ ཨ་ནི་དེ་སབ་སི་ཀ་རེབ་དང་ཨ་ནི་ལའིཀ་རྒྱག་མཁན་གཅིག་གཅིག་གནང་རོགས་གནང་ཞུ་ཡིན། འདི་རྣམ་པ་ཚོ་ལ་ངའི་རེ་སྐུལ་ཡིན། བསྟན་འཛིན་རྡོ་རྗེ་གདུབ་ཏོ་དཀར་པོ་གི་རེ་སྐུལ་ཡོད་རྣམ་པ་ཚོ་ཚང་མ་ལ། ཨོ་ཁེ། དེ་ནི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།